འཛུལ་དང་པོའི་གི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་ད་རིང་ང་ཚོ་གི་ཨ་ནི་ལོ་རིམ་གསུམ་པའི་གི་སྐྱེ་དངོས་ཚན་རིག་ནང་ལོགས་སློབ་ཚན་དེའི་མིང་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཕྲ་ཕུང་དང་རིགས་རྫས་ཆགས་བསྡད་ཡོད། ཨིན་སྐད་ཐོག་ནས་Cell and Genes ལབ་རེད། ད་ང་ཚོ་ཕྲ་ཕུང་དང་རིགས་རྫས་ཀྱི་ཨ་ནི་སློབ་ཚན་འདི་ག་འདྲས་བྱས་ནས་དྲ་ཐོག་ནང་ཁྲིད་ཡས་དང་ཨ་ནི་སློབ་ཁྲིད་ཀྱི་བྱེད་ཕྱོགས་དེ་ག་འདྲས་ཟིན་མིན་འདི་སྒང་ལ་ཅིག་ཨ་ནི་ཞུས་ན་དྲན་གྱི་འདུག་ད་དེའི་སློབ་ཚན་འདི་སྤྱིར་བཏང་ད་ལྟ་ང་ཚོ་ལོ་གསར་སྐབས་མཚམས་བར་དུ་ཨ་ནི་བདུན་ཕྲག་བདུན་མ་ཞིག་མེད་དུས་ཨ་ནི་ག་རེ་བརྗོད་གཞི་ག་རེ་ག་རེ་ཨ་ནི་འགྲོ་གི་ཡོད་མེད་དང་། བརྗོད་གཞི་དེ་ཚོ་ངོ་སྤྲོད་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་དོགས་འདྲི་ག་འདྲས་བྱེད་ཀྱི་མེད་དེ་དང་འབྲེལ་བའི་ཐོག་ནས་དེ་བརྙན་ཐུང་དེ་བཟོས་པ་ཡིན། ཨ་ནི་སློབ་ཁྲིད་པ་ད་ལྟ་ངའི་མིང་ལ་བཀྲ་ཤིས་ལྷ་མོ་ཞུ་གི་ཡོད། ཨ་ནི་ད་ལྟ་དེ་ལ་རྒན་ལགས་རྣམ་པ་ཚོས་དེ་ལ་སྐུ་པར་ཅིག་གཟིགས་དང་། སྐུ་པར་དེ་ནི་ཚན་རིག་པ་ད་ལྟ་Gregor Mendel ལགས་དེ་ཁོ་རང་གི་སྐུ་པར་དེ་ཆགས་ཡོད། དེ་ལ་ཁོ་རང་གིས་བཤད་པའི་གི་ད་ལྟ་ང་ཚོ་quote ལབ་རེད་བ། ཨ་ནི་དེ་ལ་ཆུང་ཆུང་ཞིག་བྲིས་ཡོད་རེད། འདི་ལ་ག་འདྲ་ཞིག་ལབ་ན། This is the real genetics. A shy, balding boy fall in love with a blonde. She breaks his heart and he becomes a monk who studies a pea plant ལབ་བྲིས་ཡོད་ར། ད་རྡོག་རྡོག་ད་ག་ས་ད་འདི་ད་ག་ས་ནི་ཁོ་རང་སྤྱིར་བཏང་རྩི་ཤིང་གི་ད་ལྟ་སྒམ་པོ་གི་རྩི་ཤིང་ད་ལྟ་ང་ཚོ་སྲན་མའི་སྲན་མའི་གི་རྩི་ཤིང་འདི་ལ་ནི་ཞེ་པོ་ཞིག་གི་ནི་ག་ལོར་གྲྭ་པ་ཁོ་རང་གྲྭ་པ་ཆགས་ནས་ཕྱིས་སུ་སྲན་མའི་གི་རྩི་ཤིང་འདི་ག་སློབ་སྦྱོང་བྱས་ནས་ཕྱིས་སུ་ཕྱིན། ད་རིགས་རྫས་ལ་འདི་ག་ལ་ནི་ཐོག་མ་ཧ་གོ་མཁན་འདྲ་དེ་ཆགས་བསྡད་ཡོད་ར། ཁོ་རང་མིང་ལ་Gregor Mendel ལབ་རེད། ད་ང་ཚོ་ད་ལོ་གསར་སྐབས་མཚམས་ལ་དུས་ཙམ་ལ་ད་དགུན་དུས་འགྲོ་བྱས་ད་དགུན་དུས་ཀྱི་ནི་བདུན་ཕྲག་བདུན་འདིའི་ནང་ལ་བརྗོད་གཞི་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། བདུན་ཕྲག་དང་པོ་དེ་ང་ཚོ་སྐྱེ་དངོས་ཚན་རིག་གི་གཞི་རྩའི་ལྟ་གྲུབ་ཀྱི་ཐོག་ལ་ངོ་སྤྲོད་བྱས་ཡིན། ནི་ཨིན་སྐད་ཐོག་ནས་Genetic Principle of General Principle of Biology ལབ་ཡོད་རེད། ཨ་ནི་བདུན་ཕྲག་གཉིས་པ་དེ་ཚེ་སྲོག་གི་རིགས་རྫས། ཚེ་སྲོག་གི་རྫས་སྦྱོར་གཞི་རྩ་ལབ་དོ། ཚེ་སྲོག་གི་རྫས་སྦྱོར་གཞི་རྩ་ལབ་དུས་ཨིན་སྐད་ཐོག་ནས་Chemical Principle of Life ལབ་རེད། ད་དེའི་ནང་ལ་ང་ཚོ་ག་རེ་གོ་སྒྲུབ་ལབ་ན་སྤྱིར་བཏང་ད་ལྟ་གཞི་རྩའི་ལྟ་གྲུབ་ནང་ལོགས་ལ་ནི་ང་ཚོ་གི་ད་སྐྱེ་དངོས་ཚན་རིག་ནང་ལ་གཞི་རྩའི་ལྟ་གྲུབ་ག་རེ་ག་རེ་ཡོད་མེད་དེ་ཚོ་ངོ་སྤྲོད་བྱས་གཅིག་བྱས། ཨ་ནི་རྫས་སྦྱོར་གྱི་གཞི་རྩ་ལབ་དུས་ཙམ་ལ་ཨ་ནི་གཞི་རྩ་ག་རེ་ག་རེ་ཡིན་མིན་དེ་ག་ལ་ཨ་ནི་འགྲོ་གི་རེད། དེའི་ནང་ལོགས་ལ་དམིགས་བསལ་གྱི་རྫས་སྦྱོར་བྱེད་སྟངས་དང་རྫས་སྦྱོར་གྱི་ཕྱིང་བ་དང་ཕྱིང་སྦྱོར་བྱེད་སྟངས་དེ་ཚོ་མང་པོ་ཅིག་དེ་ནང་ངོ་སྤྲོད་བྱེད་འགྲོ་གི་རེད། དཔེ་ཆ་བཞག་ན་མཉམ་སྦྱོར་ཕྱིང་བ་ལབ་དང་གྱེས་ཐོར་ཕྱིང་བ་ལབ་དེ་ཚོ་མང་པོ་ཅིག་དེ་ནང་ལ་ངོ་སྤྲོད་བྱེད་འགྲོ་ཡོད་དུས་ཙམ་ལ་དེ་དེ་ཏིས་ཅིག་ནི་ང་ཚོ་ནི་རྫས་སྦྱོར་གྱི་ཚན་རིག་ནང་ཏིས་ངོ་སྤྲོད་འགྲོ་གི་ཡོད་དུས་ཙམ་ལ་རྫས་སྦྱོར་ཐོག་མ་བཅས་སྦྱངས་མེད་དུས་བདུན་ཕྲག་གཉིས་ཤིག་དེ་ལ་ཅིག་མཉམ་དུ་བཞག་བཞག་ཡོད། ཨ་ནི་བདུན་ཕྲག་བཞི་པ་དེ་ལ་ང་ཚོ་ལྟ་བའི་སྙིང་པོ། ད་ལྟ་ལྟ་བའི་སྙིང་པོ་ལབ་དུས་ཙམ་ལ་ཨིན་སྐད་ཐོག་ནས་Central Dogma ལབ་ཡོད་ར། ད་འདི་ག་ལ་ཅིག་ཞུ་ཡི་ཡིན། ཕལ་ཆེར་ལོ་རིམ་དང་པོའི་སྐབས་ལ་ཕལ་ཆེར་རྒན་ལགས་ཁ་ཤས་ཀྱིས་ལྟ་བའི་སྙིང་པོ་སྒང་ལ་འདི་གསན་ཡ་དེ་འདྲ་བྱུང་ཡོད་སྲིད་རེད། ད་ང་ཚོ་བདུན་ཕྲག་ལྔ་པ་དེ་ནི་ག་རེ་སྒང་བཞག་ཡོད་ལབ་ན། ཨ་ནི་ལྟེ་སྙིང་སྐྱུར་རྫས་ལབ་ནས་བཞག་ཡོད། ལྟེ་སྙིང་སྐྱུར་རྫས་ལབ་དུས་Nucleic Acid ལབ་ཡོད་ར། ཨ་ནི་བདུན་ཕྲག་བདུན་པ་དེ་ཨ་ནི་སྐྱེ་ཕུང་གཉིས་སྐྱེས་དང་བཞི་སྐྱེས། ད་ལྟ་mitosis དང་meiosis ཕྲ་ཕུང་དེ་གྱེས་འགྲོ་དུས་ཙམ་ཕྲ་ཕུང་ཁོ་རང་འཚར་འཕེལ་བྱེད་དུས་ཙམ་ལ་ཨ་ནི་གཉིས་ལ་གྱེས་འགྲོ་ཡ་དང་བཞི་ལ་གྱེས་འགྲོ་ཡ་གི་ཁོ་རང་འཚར་འཕེལ་གྱི་བརྒྱུད་རིམ་ཅིག་ཏུ་དེ་གཉིས་ཀྱི་ཐོག་ལ་ཨ་ནི་ང་ཚོ་འགྲོ་གི་ཡིན། mitosis དང་meiosis བྱས། བདུན་ཕྲག་བདུན་པ་དེ་ཇི་ནོམ་དང་DNA གི་གྲུབ་ཆ་ཉིང་སྐྱུར་བཞི་པོའི་ཕྱིང་སྦྱོར་བྱེད་ཚུལ་དེ་སྒང་ལ་ཨ་ནི་གཙོ་བོ་ཞིག་འགྲོ་གི་ཡིན། ཨིན་སྐད་ཐོག་ནས་ཇི་ནོམ། ཇི་ནོམ་ལ་ཇི་ནོམ་ལ་རང་འཇགས་བཞག་བཞག་ར། ཨ་ནི་ཕྱིང་སྦྱོར་ལབ་དུས་ཨིན་སྐད་ཐོག་ནས་ད་རྫས་ཀྱི་ཕྱིང་སྦྱོར་ལབ་དུས་chemical bonds ལབ་ཡོད་ར། ད་དེ་ནང་ལ་DNA ཁོ་རང་གི་གྲུབ་པའི་གི་རྫས་བཞི་དེ་ལ་four basic component of DNA ལབ་ནས་བྱས་རེད། འདིའི་བདུན་ཕྲག་བདུན་པའི་དེ་ནང་བདུན་ཕྲག་བདུན་པ་དེ་ནང་ལོགས་ལ་ང་ཚོ་ད་སྔོན་ནས་ང་ཚོ་གི་རྫས་སྦྱོར་གྱི་གཞི་རྩ་དེ་སྦྱངས་ཚར་དུས་ཨ་ནི་DNA ཁོ་རང་ག་རེ་གི་འགྲོ་ཡོད་མེད་དེ་སྒང་ལ་དེ་ཞིག་ཡག་ཅིག་མཁྱེན་གྱི་རེད་དྲན་གྱི་འདུག་ད་ལོ་ལོ་ད་ལྟ་དགུང་ལོ་གསར་གྱི་སྐབས་མཚམས་ལོ་གསར་མ་སླེབས་བར་དུ་གཙོ་བོ་དམིགས་ཡུལ་དེ་ག་རེ་ན་རྫས་སྦྱོར་གྱི་ཐོག་ལ་ཏོག་ཙམ་ངོ་སྤྲོད་བྱུང་ན་བསམ་གྱི་འདུག་ཨ་ནི་སློབ་ཁྲིད་བྱེད་སྟངས་དེ་ག་ལབ་ན་ཨ་ནི་བརྒྱུད་ལམ་ད་ལྟ་ང་ཚོ་Google གི་དྲ་རྒྱ། Google འཛིན་གྲྭའི་བརྒྱུད་ནས་ཨ་ནི་སློབ་ཁྲིད་དེ་བྱེད་འགྲོ་རེད། Google Classroom ལབ་རེད་བ། བྱས་ཙང་Google འཛིན་གྲྭའི་ནང་ལོགས་ལ་ཨ་ནི་བརྗོད་གཞི་ད་ལྟ་ང་ཚོ་ནམ་རྒྱུན་ཡིན་ན་འདུག་བཞིན་བལྟས་པ་ཡིན་ན་སོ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 ་གི་མིང་དེ་འདི་ནང་ལོགས་ལ་འདྲ་འགྲོ་བཞི་ལྟ་ཡོད་ར། ད་ལྟ་class work ནང་ལོགས་ལ་ཨ་ནི་བརྗོད་གཞི་རྩ་བའི་བརྗོད་གཞི་ལབ་ནས་གཅིག་ཡོད་རེད། དེའི་འོག་ལ་བརྗོད་གཞི་གསར་བ་ག་རེ་ཁྲིད་ཡོད་ན་དེ་འདྲ་བཞིན་སླེབས་འགྲོ་གི་རེད། ད་དེ་ལ་བལྟས་པ་ཡིན་ན་རྩ་བའི་བརྗོད་གཞི་ནང་ལོགས་སློབ་ཁྲིད་ཀྱི་བརྗོད་གཞི་གཙོ་བོ་དེ་ཚོ་མར་སླེབས་ཁྲིད་ཀྱི་ཡོད་དུས་ཙམ་ལ་བདུན་ཕྲག་གཅིག་ནང་རྩ་བའི་བརྗོད་གཞི་རེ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 ་ངོ་སྤྲོད་བྱེད་ཀྱི་ཡོད་དུས། ཡིན་གཅིག་མིན་གཅིག་ནི་དུས་ཚོད་བདུན་ཕྲག་གཅིག་ནང་ལ་ཁྱེད་རང་ཚོ་དུས་ཚོད་ག་དུས་བྱུང་ན་དེ་ལ་ནི་གཟིགས་རོགས་གྱིས། དེ་ན་བརྙན་ཐུང་དང་ཨ་ནི་ང་ཚོ་PDF དང་གཉིས་ཀ་དེ་ནང་ལ་བཅུག་བཞག་གི་ཡིན། ཨ་ནི་གཉིས་པ་དེ། ད་ ད་བདུན་ཕྲག་གཅིག་ནང་དེ་འདྲའི་ལྟ་ཡ་དང་ཨ་ནི་ཀློག་ཡ་དེ་གཉིས་ཀ་དེ་ནང་བཅུག་ཚར་དུས་ཨ་ནི་རྒན་རྣམ་པ་ཚོས་སོ་སོའི་ལྟ་བ་ལ་སོགས་པ་དང་ཀློག་པ་སོགས་དེ་འདྲ་བྱས་པ་ཡིན་ན། འདི་ག་ཚོད་ཞིག་མགོ་ཚོས་མེད་ལྟ་ཡ་ལ་ཨ་ནི་ང་ཚོའི་གུ་གལ་འཛིན་གྲྭའི་ནང་ལོགས་ལ་ཨ་ནི་དེ་འདྲའི་ད་ལྟ་དྲི་བ་དང་བརྗོད་གཞི་དེ་དང་འབྲེལ་བའི་གི་དྲི་བ་གི་སྡེ་ཚན་གཅིག་བཟོས་བཞག་ཡོད། འདི་ལ་སྦྱོང་བརྡར་དྲི་བ་ལབ་བྲིས་བཞག་ཡོད། སྦྱོང་བརྡར་དྲི་བ་ནང་ལོགས་ལ་ཨ་ནི་བརྗོད་གཞི་ངོ་སྤྲོད་བྱེད་རྒྱུ་དང་འབྲེལ་བའི་གི་དྲི་བ་དེ་འདྲ་སླེབས་འདུག་རེད། འོ་འདི་ཁྱེད་རང་ཚོ་ཨ་ནི་དུས་ཚོད་བྱུང་ན་ལན་རྒྱག་རོགས་གནང་། ད་དེ་འདྲ་བྱས་ནས་ད་དུང་ཨ་ནི་ང་ཚོ་ཡང་དོགས་སེལ་བྱེད་དགོས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེའི་ཆེད་དུ་ང་ཚོ་གི་ཨ་ནི་དྲ་ཐོག་ཨ་ནི་འཛོམས་ཡས་ཡིན་ར། བདུན་ཕྲག་གཅིག་ནང་ཐེངས་མ་གཅིག་ཨ་ནི་ཁ་ཐུག་གདོང་དང་གདོང་ཐུག་ནས་ཨ་ནི་ང་ཚོ་དྲ་ཐོག་མི་ཚང་མ་སློབ་ཕྲུག་ཚང་མ་འཛོམས་ན་ཨ་ནི་ག་རེ་ཡོད་ལབ་ན་ཨ་ནི་སློབ་ཁྲིད་བྱེད་རྒྱུ་དེ་ནང་ལོགས་ལ་ག་རེ་མགོ་ཚོས་མ་སོང་དེ་ཨ་ནི་ཁ་ཐུག་ཁ་ཐུག་ཨ་ནི་དོགས་སེལ་བྱེད་ཐུབ་ཡས་ཀྱི་རེ་བ་འདྲ་ཞིག་ཡོད། ད་འདི་ང་ཚོ་སློབ་ཚན་གྱི་དྲ་རྒྱ་ཐོག་ནས་བསླབ་ཀྱི་ཡོད་དུས་ཙམ་དེའི་ཐབས་ལམ་དེ་ག་རེ་རེད་དེ། འདི་ནི་རྣམ་པ་ཚོ་ལ་ད་ཐུགས་ཕན་གསོས་རེད་བསམ་གྱི་འདུག་ཨ་ནི་ཡང་བསྐྱར་མཇལ་བའི་སྨོན་ལམ་ཡོད། See you later.